ལགས་སོ། ཨ་ནི་ཐོག་མ་དེ་ལ་ཚང་མ་ལོ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་སྐུ་ཁམས་བཟང་ཞུ་ཡ་ཡིན། ད་ད་ལྟ་ང་ལམ་ཁ་ཅིག་ལ་སླེབས་བསྡད་ཡོད་ར། ཨ་ནི་རྣམ་པ་ཚོ་ལ་དེ་ལ་ཐད་གཏོང་ཅིག་ཡོང་ན་བསམ་སོང་། ཨ་ནི་མ་མཇལ་ཡུན་རིང་ཨ་ནི་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཡིན་ཤག་རེད། ད་ང་ཚོ་ཚང་མ་དངོས་གནས་དྲང་གནས་ཀྱི་ཕྱོགས་བཞི་མཚམས་བརྒྱད་ནས་ཨ་ནི་གཏམ་བཟང་ཨ་ནི་དངོས་གནས་དྲང་གནས་ང་ཚོའི་བོད་པའི་གི་སྤྱི་ཚོགས་བོད་པའི་གི་རྩ་དོན་ཆེད་དུ་དངོས་གནས་དྲང་གནས་ད་ཚང་མ་གཏམ་བཟང་དང་ཡག་པོ་རྐྱང་རྐྱང་ཅིག་ཡོང་གི་འདུག་བ། སོང་ཙང་ང་ཚོ་དགའ་འོས་པ་ཅིག་གི་དུས་ཚོད་ཅིག་རེད་ཤག་ཨ་ནི་པར་ཅིག་ལ་ཐད་གཏོང་ཡོང་ཐུབ་མ་སོང་། ཨ་ནི་དང་པོ་ཐོག་མ་དེ་ལ་ད་འདི་ཞུ་ཡ་ཡིན། ང་ཚོས་ད་ད་ལྟ་ང་ཚོ་ཚང་མས་ཀྱི་ཡུན་རིང་པོ་ཅིག་འགྲོ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་མཆོག་རྩ་བའི་བླ་མ་ཁོང་གི་ཨ་ནི་སྐུ་ཡི་གོ་སྟོན་ཨ་ནི་སྲུང་བརྩི་ཞུ་བ་འདི་ད་ལྟ་ད་ཚང་མས་ཀྱི་སྲུང་བརྩི་ཞུ་གི་ཡོད་རེད། ད་འདི་ཡིན་ན་ཀྱང་ལོ་གཅིག་གང་ཚང་ཨ་ནི་བྱམས་བརྩེ་གི་ལོ་ཁོང་གི་ཨ་ནི་བཀའ་དྲིན་རྗེས་དྲན། ཁོང་གིས་ད་ལྟ་བར་དུ་ད་དངོས་གནས་དྲང་གནས་རྩ་བའི་བླ་མ་ཁོང་རེ་རང་གི་ཐུགས་རྗེ་བཀའ་དྲིན་ལ་ལྟ་བྱས་ནས་ད་ལྟ་ང་ཚོ་ཚང་མ་ལ་ད་ཁོང་ལས་ལྷག་ཨ་ནི་སུ་གཅིག་གིས་ད་འདི་ག་ཟིག་གི་བཀའ་དྲིན་བསྐྱངས་བཞག་མེད་པ་དེ་ང་ཚོ་ཧ་གོ་གོ་རེད། སོང་ཙང་ཨ་ནི་མུ་མཐུད་ནས་ལོ་གཅིག་གི་བྱམས་བརྩེ་གི་ལོ་སྲུང་བརྩི་ཞུ་ཡ་རེད་བ། འོ་དེ་འདྲས་ཅིག་ཡིན་འདུག་ག་ནི་ད་ང་ཚོ་ཚང་མ་དགའ་འོས་པ་གཅིག་དང་ཨ་ནི་ལྷག་པར་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་ལ་དྭགས་ཨ་ནི་འདུག་ས་ཞབས་སོར་འཁོད་བྱས་ནས་ཨ་ནི་འདི་ནས་ཡ་ལ་བརྟན་བཞུགས་དང་འདི་ནས་ཡ་ལ་མི་མང་ལ་མཇལ་ཁ་དང་འདི་ནས་ཡ་བཀའ་སློབ་ཕེབས་ཡོང་འདུག་ག་ནི་ང་ཚོ་ཚང་མ་ལ་ཡང་བཀའ་བཞེས་བཟང་པོ་དངོས་གནས་དྲང་གནས་དེ་འདྲའི་ཅིག་གི་བཀའ་བཞེས་ཟབ་མོ་ཅིག་ཐོབ་བྱས་ནས་ད་ཁོང་དགུང་གྲངས་130་ལྷག་བཞུགས་ཡས་ཀྱི་དེ་འདྲའི་གི་བཀའ་བཞེས་ཐོབ་ན་ང་ཚོ་ཚང་མ་གི་དགའ་འོས་པ་ཅིག་ཆགས་བསྡད་ཡོད་ར། འདི་གཏམ་བཟང་བྱས། དེ་ནས་ད་ལོ་རྒྱུས་ནང་ནས་ཆེས་ཐོག་མ་དེ་འདྲས་ཨ་ནི་ང་ཚོའི་གི་བོད་སྤྱི་པའི་རྩ་དོན་དང་སྐྱབས་མགོན་རིན་པོ་ཆེ་མཆོག་ལ་ཨ་ནི་དད་པ་དམ་ཚིག་གཡོ་བ་མེད་པ་ཡོད་པ་དེ་འདྲས་ཀྱི་རྒྱལ་སྤྱིའི་གི་སྡིངས་ཆའི་སྟེང་ལ་ང་ཚོའི་གི་བོད་པའི་རྩ་དོན་ནང་ལོགས་ཁོ་རང་ལ་ལོ་རྒྱུས་ནས་ཆེས་ཐོག་མ་དེ་འདྲ་བྱུང་ཡས་ཀྱི་གཏམ་བཟང་མང་པོ་ཅིག་ཡོང་གི་འདུག་བ། ད་དེ་ཚོ་འདས་པའི་གི་བྱུང་བ་དེ་ཚོ་ད་ང་ཚོ་ཚང་མས་ཀྱི་མཁྱེན་གྱི་ཡོད་རེད། ཨ་ནི་ད་ལོ་རང་ཁ་སང་ལ་དྭགས་ལ་ཨ་ནི་རྒྱལ་ཁབ་གཅིག་གི་སྲིད་འཛིན་ཨ་ནི་འདུག་ཅིག་ཕ་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་ལ་མཇལ་ཁ་བཅར་བ་དང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་གནད་ཡོད་མི་སྣ་དང་མཉམ་དུ་ཐུག་འཕྲད་བྱུང་བ་དེ་ཚོ་དངོས་གནས་དྲང་གནས་ཀྱི་གཏམ་བཟང་དང་ང་ཚོའི་ལོ་རྒྱུས་ནང་ལ་ཆེས་ཐོག་མ་ཆགས་ཡ་དེ་འདྲའི་ཅིག་གི་ཨ་ནི་ད་དུས་ཚོད་ཅིག་ཤར་ཡོང་གི་ཡོད་རེད། ཨ་ནི་ལས་ཀྱི་སྣེ་མོ་བ་བཀའ་ཤག་ཕྱག་ལས་གནང་མཁན་ཆ་ཚང་གི་སྐུ་ལས་ཚད་མེད་སྐྱོན་གྱི་འདུག་བ། སོང་ཙང་ང་ཚོ་ཚང་མ་དགའ་འོས་པ་ཅིག་རེད་འདུག་བ། འོ་དེ་འདྲས་རེད། ཨ་ནི་དེ་ནས་ད་ང་ཚོས་གསུམ་པ་དེ་ལ་ང་ཚོ་ཚང་མས་ཀྱི་ད་ཁ་སང་ཨ་ནི་སྐྱབས་མགོན་རིན་པོ་ཆེ་དགུང་གྲངས་90་ལ་ཕེབས་པའི་གི་ཨ་ནི་དུས་བཟང་དེ་འདྲའི་ཉིན་མོ་ལ་སྐྱབས་མགོན་རིན་པོ་ཆེ་མཆོག་གི་ཨ་ནི་འདུག་ཞལ་ནས་མ་ད་སྐྱབས་མགོན་རིན་པོ་ཆེ་མཆོག་སྐུ་ཕྲེང་ན་རིམ་ཕེབས་ཡ་གི་ཞལ་བཞེས་བཟང་པོ་ཐོབ་པ་འདི་ད་ང་ཚོ་སྐོམ་པ་ཆུ་འདོད་ལྟར་འཛམ་བུ་གླིང་ཡོངས་ལ་ཨ་ནི་ད་དཔང་རྟགས་ཀྱི་མཚོན་བྱེད་ལྷག་པར་དུ་ང་ཚོའི་དགྲ་བོ་གཅིག་དགྲ་བོ་རྒྱ་ནག་ལ་ཕ་ལན་འདེབས་གསལ་བོ་ཅིག་འདུག་ཅིག་སྐྱབས་མགོན་རིན་པོ་ཆེ་ཁོང་རེ་རང་གི་ཞལ་ནས་ཨ་ནི་ད་དུས་མུ་ནས་མུ་མཐུད་ནས་ཨ་ནི་དགུང་གྲངས་སྐྱབས་མགོན་རིན་པོ་ཆེ་གི་ད་འདུག་མ་ཕེབས་ཡ་ཡིན་པ་འདི་ཨ་ནི་ཞལ་བཞེས་བཟང་པོ་ཐོབ་པ་འདི་ཨ་ནི་འཛམ་བུ་གླིང་སྤྱི་ལ་ཕན་ཐོགས་ཞིམ་པོ་ཆེན་པོ་ཞེ་པོ་ཅིག་བྱུང་ཡོད་པ་དང་ལྷག་པར་དུ་ད་འདིའི་ཆེད་ནས་ཨ་ནི་ད་ལྟ་རྒྱ་གར་དང་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་ཨ་ནི་ཡང་ང་ཚོའི་བོད་ཀྱི་གནད་དོན་འདི་ཡང་བསྐྱར་ཨ་ནི་ཚད་མཐོ་རུ་འགྲོ་ཡ་དང་བོད་འདི་ག་འདྲས་ཡིན་མེད་བོད་འདི་གལ་འགངས་ཆེན་པོ་ག་ཚོད་ཡིན་མེད་ཀྱི་ཐོག་ལ་ད་དངོས་གནས་དྲང་གནས་ང་ཚོ་ལ་རྒྱབ་སྐྱོར་གནང་མཁན་ཕྱི་རྒྱལ་ཡུལ་གྲུ་ཁག་དང་མང་པོ་ཡོད་རེད། གལ་ཆེ་ཤོས་དེ་རྒྱ་གར་འཕགས་ཡུལ་འདི་ཆགས་བསྡད་ཡོད་འདུག་ག་ནི་རྒྱ་གར་ནང་ལོགས་ལ་ད་ད་ལྟ་དངོས་གནས་དྲང་གནས་གསར་འགྱུར་གལ་ཆེན་པོ་ཁག་ཆ་ཚང་ནང་ལ་ཐོན་བྱས་ནས་སྐྱབས་མགོན་རིན་པོ་ཆེ་མཆོག་གི་ད་སྐུ་མགྲོན་ན་རིམ་འདི་མ་རིམ་པ་བཞིན་མ་ཕེབས་ཡ་སྐྱབས་མགོན་རིན་པོ་ཆེ་མཆོག་གིས་ཞལ་བཞེས་གནང་བ་ཨ་ནི་འདི་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་ཁོ་ན་དང་ཨ་ནི་དགའ་ལྡན་ཕོ་བྲང་ཁོ་ན་ལ་མ་གཞི་གཞན་པ་སུ་གཅིག་ལ་བདག་དབང་དང་གཞན་པ་སུ་གཅིག་གིས་འདི་ཐོག་ལ་ཐེ་བྱུས་བྱེད་མ་དགོས་པ་དེ་གསལ་གསལ་ཐིང་ཐིང་མ་འཁོད་པ་དེ་ཨ་ནི་ད་ལྟ་རྒྱ་གར་གྱི་གསར་འགྱུར་དང་ད་ཕྱི་རྒྱལ་ཡུལ་གྲུ་ཁག་གི་གསར་འགྱུར་ནང་ད་ཡོད་པ་རེད་བ། ཨ་ནི་རྒྱ་གར་ནང་ལོགས་ནས་མི་སྣ་གྲགས་ཅན་ཚོ་གིས་འདི་ཐོག་ལ་གླེང་སློང་གནང་གི་ཡོད་པ་འདི་ཧ་ཅང་གི་ང་ཚོ་ལ་གལ་འགངས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། སོང་ཙང་དེ་འདྲའི་ཅིག་གི་དུས་ཚོད་ཡག་པོ་ཅིག་ཤར་བ་འདི་ང་ཚོ་ཚང་མས་ཀྱི་ཨ་ནི་དུས་དང་རྣམ་པ་ཀུན་ཏུ་མི་གཞན་གྱིས་སུས་ཀྱིས་ང་ཚོ་ལ་དྲི་བ་དྲི་གི་ཡོད་ན་འདི་ལ་ང་ཚོས་ལན་རྒྱབ་ཆོག་ཆོག་བྱས་ནས་བསྡད་དགོས་ཡ་འདི་གལ་ཆེན་པོ་རེད། འོན་ཀྱང་རྒྱ་ནག་དམར་གཞུང་གིས་ཆུ་ཚོད་ཁ་ཤས་ཅིག་གི་ནང་ལ་མ་འགོར་བའི་གི་ཐོག་ནས་ཁོ་རང་གི་ཕྱི་སྲིད་བློན་ཆེན་གྱི་བརྒྱུད་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་མ་འོངས་ཀྱི་ཨ་ནི་འདུག་སྐུ་ཕྲེང་ཕེབས་ཡ་འདི་ཨ་ནི་ཁོ་ཚོས་ཀྱི་ཨ་ནི་བྱེད་ཡ་ཡིན་ཟེར་ལ་ནི་འདུག་ཅིག་དངོས་གནས་དྲང་གནས་ཧམ་བཤད་དང་ཨ་ནི་ད་འདི་དངོས་གནས་དྲང་གནས་ལོག་སྤྱོད་ཀྱི་ལྟ་བ་རང་རོ། འོན་ཀྱང་ང་ཚོས་ཀྱི་ད་ལན་འདེབས་ནང་ལོགས་ལ་ལན་འདེབས་མང་པོ་ཅིག་རྒྱབ་ཀྱི་ཡོད་རེད། ཚང་མས་ཀྱི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་དགའ་ལྡན་ཕོ་བྲང་གཙོས་པའི་གི་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་དེ་གསར་འགོད་གསལ་བསྒྲགས་ནང་ལན་འདེབས་ཧང་སང་ཡ་ཅིག་ད་འདུག་བརྒྱབ་ཡོད་རེད། ང་ཚོས་ད་མི་ང་རང་ཚོ་མི་མང་དཀྱུས་མ་ཅིག་ཡིན་པའི་གི་ཐོག་ནས་ང་ཚོ་ལ་ནམ་རྒྱུན་དུ་ནས་མི་གི་ཐུག་པ་ཡིན་ན་ང་ཚོས་ལན་འདེབས་རྒྱག་ཆོག་ཆོག་འདྲ་བོ་ཅིག་དགོས་ཡོད་རེད་བ། སོང་ཙང་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་དྲ་རྒྱ་ཐོག་ནས་ལན་འདེབས་རྒྱག་རྒྱུ་དེ་ཚོ་ལ་ང་ཚོས་ཡག་པོ་བྱས་ནས་ངེས་ང་ཚོས་ལན་འདེབས་རྒྱག་དགོས་ཡ་དེ་ཚོ་གལ་ཆེན་པོ་རེད། ཨ་ནི་དེ་སྒང་ནས་ཀྱི་རྒྱ་ནག་དམར་གཞུང་དེ་ངོ་ཚ་བོ་ཅིག་ད་ཞུ་ཅིག་རོ། སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་ཁོ་ཚོས་ཀྱི་ཨ་ནི་ཁ་བྲལ་རིང་ལུགས་པ་རེད། ཨ་ནི་བོད་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་སྐུ་པར་ཡན་ཆད་ཉར་ཆོག་གི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་མཚན་ཡན་ཆད་ནས་ཨ་ནི་བོད་ཆོག་གི་ཡོད་མ་རེད་རོ། སྐུ་ཕྲེང་14་པ་ཆེན་པོ་འདི་རླབས་ཆེན་པོ་ག་ཚོད་ཡིན་མེད་ཁོ་ཚོས་ད་སྐྱབས་མགོན་རིན་པོ་ཆེ་ཁོ་ན་ལ་ང་ཚོའི་བོད་ཀྱི་རྩ་དོན་དེ་ཐུག་བསྡད་ཡོད་པ་འདི་ཁོ་ཚོས་ཀྱི་ཧ་གོ་གི་ཡོད་འདུག་ག་ནི། བོད་ནང་ལོགས་ལ་ཁོང་ཚོས་ཀྱི་སྐྱབས་མགོན་རིན་པོ་ཆེའི་སྐུ་པར་དང་སྐྱབས་མགོན་རིན་པོ་ཆེ་མཚན་བོད་ཆོག་གི་མེད་པ། སྐྱབས་མགོན་རིན་པོ་ཆེ་མཆོག་ལ་ང་ཚོས་ཀྱི་གཞས་གཅིག་བཏང་བ་ཡིན་ན། སྐད་ཆ་གཅིག་བཤད་པ་ཡིན་ན་གི་སྲོག་ཐོག་འགྲོ་ཡ་དང་། གང་ཅི་ཁ་སང་ཉེ་ཆར་རང་ད་ལྟ་གཞས་པ་སྐད་གྲགས་ཆེན་པོ་ཨ་སང་དང་ཁོ་རང་གི་རོགས་པ་དེ་ཚོ་བཙན་བཟུང་བྱས། འཛིན་བཟུང་བྱས་འདུག་དེ་འདྲས་གཅིག་གི་བྱེད་དགོས་རེད། ཡིན་ན་ཡང་ཧམ་པ་ཆེ་དྲགས་ནི། སྐུ་ཕྲེང་15་དེ་ཁོང་ཚོས་ཀྱིས་ནི་ད་ངོས་འཛིན་བྱེད་ཀྱི་ཡིན། ཁོང་ཚོས་ཀྱིས་ནི་འདི་བྱེད་ཀྱི་ཡིན་ལབ་ཀྱི་རེད། ཡོད་པའི་གི་སྐུ་ཕྲེང་14་ལ་ཁོང་ཚོས་ཀྱིས་ནི་དཔེ་དགྲ་མཐོང་མཐོང་བྱེད་ཀྱི་རེད། སྐུ་ཕྲེང་15་ལ་འདི་འདྲ་བྱེད་ཀྱི་ཡིན་ལབ་པ་ན་ད་གད་མོ་བྲོ་ཡ་དང་། ད་འདི་དངོས་གནས་དྲང་གནས་དྲག་སྤྱོད་རིང་ལུགས་དང་དམར་གཅོད་ཀྱི་ལྟ་བ་རང་རེད། མ་གཞི་འདི་ལ་བདེན་དཔང་དང་འདི་ལ་ཁོང་ཚོ་ལ་ཐོབ་ཐང་འདི་རྩ་བ་ནས་མེད་པ་འདི་ད་རང་བཞིན་གྱི་རེད་བ། སོང་ཙང་འོ་འདི་འདྲ་ཅིག་རེད། ད་འདི་མ་འཕྲོད་འགྲོ་གི་འདུག་སོང་ཙང་ད་ང་ཚོ་ཚང་མས་ཀྱི་ཨ་ནི་དོ་ནན་པོ་བྱས་ནས་ད་སྐུ་ཡི་གོ་སྟོན་འདི་ལོ་འཁོར་མ་ཨ་ནི་བྱམས་བརྩེ་གི་ལོ་སྲུང་བརྩི་ཞུ་ཡ་ཡིན་འདུག་ཨ་ནི་ང་ཚོ་གཡས་གཡོན་ལ་དྲི་བ་བཏང་གི་ཡོད་ན་ང་ཚོ་འདི་ལ་ལན་འདེབས་རྒྱག་ཆོག་ཆོག་སྐྱབས་མགོན་རིན་པོ་ཆེ་མཆོག་འདི་དངོས་གནས་དྲང་གནས་བོད་མི་ཡོངས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་། སྐྱབས་མགོན་རིན་པོ་ཆེ་ཁོང་རང་རང་གི་ཞལ་ནས་ག་རེ་གསུངས་པ་འདི་ལ་ཤར་བསྐྱོད་འགྲོ་དགོས་རེད། མ་གཞི་རྒྱ་ནག་དམར་གཞུང་གིས་འདི་ལ་ཐེ་བྱུས་བྱས་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མེད་པ་འདི་ཨ་ནི་ང་ཚོས་ཀྱི་ལན་འདེབས་འདི་ཕར་རྒྱབ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། འོ་དེ་འདྲ་ཅིག་བྱས་ཨ་ནི་དེ་ནས་ཨ་ནི་ད་བླ་ཆེན་ཁག་གི་ཚོགས་འདུ་ཚོགས་གནང་སོང་། དངོས་གནས་དྲང་གནས་ད་ལན་བླ་ཆེན་ཁག་གི་ཚོགས་འདུ་དེ་ཨ་ནི་བོད་མིའི་སྒྲིག་འཛུགས་ནས་འདུག་སེ་སྐོང་ཚོགས་གནང་བྱས་ནས་ཧ་ལས་པའི་གི་ཡག་པོ་བྱུང་སོང་བསམ་གྱི་འདུག་ད་ཡིན་ནའི་གི་འདི་ནང་ལོགས་ལ་ཨ་ནི་ང་ཚོའི་མི་མང་དཀྱུས་མ་མང་ཆེ་བ་ཅིག་གིས་ད་ཚོགས་འདུའི་ཉི་མ་ཚོགས་པ་འདི་ཆ་ཚང་ཅིག་ཨ་ནི་གཟིགས་ཐུབ་ཀྱི་མེད་པ་ཡིན་ཙང་། གཟིགས་མེད་པ་ཡིན་ཙང་ད་ཁ་ཤས་ཅིག་བློ་ཕམ་བྱེད་ཀྱི་འདུག་བ། ད་ཆོས་བརྒྱུད་བླ་ཆེན་ཁག་གི་ཚོགས་ཆེན་ཚོགས་སོང་། ད་འདི་ནང་ལོགས་ལ་ཨ་ནི་ད་གྲོས་ཆོད་དང་མི་མང་གི་མངོན་འདོད་འདི་ཞེ་དྲག་ཟེར་ལས་མཐོང་ཡ་མི་འདུག་ཟེར་ལབ་ནས། འོ་དེ་འདྲས་བྱས་ནས་རང་བཞིན་གྱིས་ད་དོགས་པ་རྣམ་རྟོག་དང་རང་བཞིན་གྱིས་ད་སེམས་འཚབ་ཡོང་གི་ཡོད་རེད་དེ། ང་རང་འདྲ་བོ་ཅིག་ངོས་ནས་ལྟ་བ་ཡིན་ན། ད་བླ་ཆེན་ཁག་གི་ཚོགས་འདུ་འདི་ལ་དངོས་གནས་དྲང་གནས་ཀྱི་ཆོས་བརྒྱུད་རིས་མེད་ཀྱི་ད་ཆོས་བརྒྱུད་ཁག་ཚང་མས་ཀྱི་བླ་ཆེན་ཕེབས་བྱས་ནས་ཨ་ནི་ཉི་མ་དང་པོ་དེ་ལ་ཨ་ནི་བཀའ་སློབ་གནང་སོང་ཨ། མི་མང་གིས་ད་ལྟ་བར་དུ་སྐད་རྒྱབ་ཀྱི་ཡོད་བ། སྤྱི་ཚོགས་ནང་ལོགས་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ཚོས་ཀྱི་བྱ་སྤྱོད་དེ་ཚོ་ཆ་ཚང་ཅིག་ཁོང་རྣམ་པ་ཚོས་ཀྱི་གསལ་གསལ་ཐིང་ཐིང་མཁྱེན་གྱི་ཡོད་རེད། འོན་ཀྱང་ཁོང་རྣམ་པ་ཚོས་ཀྱི་དམར་པོ་བྱིན་བྱིན་ཅིག་གསུང་ཡོད་མ་རེད། འོན་ཀྱང་ད་ལན་གྱི་ཨ་ནི་ཆོས་བརྒྱུད་ཀྱི་ཚོགས་འདུ་གི་དང་པོའི་གི་དབུ་འབྱེད་ཀྱི་བཀའ་སློབ། དེ་ནས་མར་ཚོགས་འདུ་རིམ་པ་ཚོགས་པ། དེ་ནས་མཐའ་མ་གི་གྲོས་ཆོད་ནང་ལོགས་ལ་ང་རང་ཡིན་ན་ད་འདོད་ཀྱི་རེ་བ་བཟང་པོ་མཐོང་གི་འདུག་ད་ལྟའི་གི་ཆོས་བརྒྱུད་བླ་ཆེན་ཁག་ད་ལན་གྱི་ཚོགས་ཆེན་ནང་ལ་ཕེབས་ཡོད་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས་ར། ཨ་ནི་ད་ལྟའི་ཁོང་ཚོའི་གི་ཆོས་བརྒྱུད་ཀྱི་ཚོགས་ཆེན་འདི་ནང་ལོགས་ལ་གྲོས་ཆོད་དྲུག་བཞག་ཡོད་རེད། རྣམ་པ་ཚོས་ཀྱི་ཡག་པོ་བྱས་ནས་གཟིགས་གནང་དང་། བོད་མིའི་སྒྲིག་འཛུགས་བཀའ་ཤག་གི་ཊི་བེཊ་ཊི་ཝི་ནང་ལོགས་ལ་ད་ལྟ་འདི་ཚོ་བརྙན་ཐུང་མཇལ་ཡ་ཡོད་རེད། གྲོས་ཆོད་དྲུག་ནང་ལོགས་ནས་གྲོས་ཆོད་དྲུག་པ་ནང་ལོགས་ནས་ནང་གསེས་གཅིག་ནང་ལ་ཏན་ཏན་གྱི་མ་འོངས་པ་ལ་ང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོས་ཀྱི་དངོས་གནས་དྲང་གནས་སངས་རྒྱས་ན་བཟའ་ཆོས་བྱེད། ནང་པ་སངས་རྒྱས་པའི་གི་ཆོས་བྱེད་མཁན་དགེ་འདུན་པ་ཅིག་ཡིན་པའི་གི་འདི་གི་ངོ་བོ་གལ་སྲིད་བརྒྱ་ཆ་10་ནས་བརྒྱ་ཆ་10་ཡོད་པ་ཡིན་ན། འདི་ནས་ད་ལྟའི་གི་ཆོས་བརྒྱུད་སྤྱི་འཐུས་རྣམ་ཚོས་ཀྱི་འདི་ནང་ལོགས་བརྒྱ་ཆ་ཕྱེད་ཀ་ཙམ་ཅིག་གི་འདི་ནང་ལོགས་ཀྱི་ཁོང་ཚོ་ལ་འོས་ཆོས་ཚང་གི་མི་འདུག་བ། སོང་ཙང་ཡིན་ན་ཡང་ད་ད་ལྟའི་གི་ཆོས་བརྒྱུད་ཚོགས་ཆེན་གྱི་སྐབས་ལ་གྲོས་ཆོད་དྲུག་བཞག་པའི་གི་ནང་ལ་གྲོས་ཆོད་དྲུག་པ་འདི་ནང་ལ་ཏན་ཏན་ང་ཚོ་མ་འོངས་པ་ལ་འདི་ནང་ལོགས་ལ་ཨ་ནི་ཁོང་སོ་སོ་སོའི་གི་ཆོས་བརྒྱུད་སྤྱི་འཐུས་ག་ནས་ཕེབས་ཀྱི་ཡོད་ན་འདི་གི་ཨ་ནི་གྲྭ་ཚང་ལ་ང་ཚོས་གི་ཞུ་གཏུག་བྱེད་ཡ་ཅིག་ཏན་ཏན་འདུག་རྣམ་པ་ཚོས་གི་ཐུགས་སྣང་གནང་རོགས་གནང་ལབ་ནས་འོ་དེ་འདྲ་ཞུ་ཡ་ཡིན། ཨ་ནི་ད་ལན་གྱི་ཆོས་བརྒྱུད་ཀྱི་བླ་ཆེན་ཁག་གི་ཚོགས་ཆེན་ཚུགས་པ་འདི་ནང་ལོགས་ནས་གྲུབ་འབྲས་ཆེ་ཤོས་འདི་ཆོས་བརྒྱུད་ཚང་མའི་གི་བླ་ཆེན་གྱི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་མ་འོངས་ན་སྐུ་ཕྲེང་རིམ་བྱོན་འདི་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གང་གསུངས་པ་འདི་ལ་ཤར་བསྐྱོད་འདི་ཚོ་ང་ཚོ་དངོས་གནས་དྲང་གནས་གཟེངས་སུ་ཐོན་པ་ཅིག་རེད། དེ་ནས་ཆོས་བརྒྱུད་སྤྱི་འཐུས་10་འདི་འདི་ཚོགས་ཆེན་ནང་ལོགས་ལ་མཉམ་ཞུགས་གནང་འདུག་ལབ་ནས་ད་བློ་ཕམ་བྱེད་ཀྱི་འདུག་བ། ཆོས་བརྒྱུད་སྤྱི་འཐུས་10་འདི་ག་པར་འགྲོ་བ་ཡིན་ན་ཨ་ནི་འདི་ནང་ལོགས་ལ་མཉམ་ཞུགས་བྱེད་པ་ལ་ང་ཚོས་བློ་ཕམ་བྱེད་དགོས་ཡ་ཡོད་མ་རེད། གང་ལ་ཞུས་པ་ཡིན་ན་མི་ཟེར་མཁན་འདི་རང་གི་མདོག་རང་གིས་སྟོན་ཟེར་ལབ་ནས་ཞུས་པ་རེད། སོ་སོ་ནང་ལོགས་ཀྱི་ཨ་ནི་ག་རེ་ཡོད་པ་འདི་ཕྱི་ལོགས་ལ་སྟོན་ཡ་རེད། མ་གཞི་འདི་གཞན་པ་ཅིག་བཟོ་ཡ་ཡོད་མ་རེད། སོང་ཙང་ཁོང་རྣམ་པ་ཚོ་10་འདི་འདི་ནང་ལོགས་ལ་མཉམ་ཞུགས་གནང་ཡོད་པ་ཡིན་གནང་འདུག་བ། སོང་ཙང་ཁོང་རྣམ་པ་ཚོས་མཉམ་ཞུགས་གནང་དུས་ཀ་ནས་ཨ་ནི་སོ་སོ་རང་མདོག་འདི་སྟོན་ཡོད་རྒྱུ་རེད། ད་འདི་ནང་ལོགས་ལ་ཚོགས་ཆེན་ནང་ལོགས་ལ་ཨ་ནི་འདི་ནང་ལོགས་ལ་ཚོགས་ཆེན་ནང་ལོགས་བཅར་མཁན་གཞན་པ་ཆོས་བརྒྱུད་ཁག་ནས་གཞན་པ་ཚང་མ་དངོས་གནས་དྲང་གནས་ཀྱི་ལས་ཀྱི་སྣེ་མོ་བ་ཤ་སྟག་རེད། སོང་ཙང་ཁོང་ཚོ་མཉམ་དུ་ལ་ཨ་ནི་སོ་སོ་སོའི་གི་གཤིས་སྤྱོད། སོ་སོ་སོའི་གི་གཤིས་ཀ། སོ་སོ་སོའི་གི་ཤེས་འཇོན། འོ་དེ་ཚོ་དར་ཤ་བཅད་ཡོང་དུས་ཀ་ནི་ཨ་ནི་ཧ་གོ་གི་རེད་བ། སོང་ཙང་འོ་དེ་ཚོ་ཡིན་གཅིག་མིན་གཅིག་ཁོང་ཚོ་མཉམ་ཞུགས་བྱེད་དགོས་ཡ་དེ་གལ་ཡོད་མ་རེད་བསམ་གི་འདུག་མཉམ་ཞུགས་བྱེད་པ་ན་སོ་སོ་མདོག་དེ་ཐོན་ཡོང་གི་རེད། ཨ་ནི་ཁོང་རྣམ་པ་ཚོས་གི་ག་འདྲས་ཅིག་འདི་ནང་ལོགས་ལ་མཉམ་ཞུགས་གནང་ཡོད་མེད། ཁོང་རྣམ་པ་ཚོས་གི་འགན་ག་ཚོད་ཅིག་འཁྱེར་ཡོད་མེད། ཆོས་བརྒྱུད་སྤྱི་འཐུས་ཡིན་པའི་ཙམ་གྱི་ཐོག་ནས་སོ་སོ་སོའི་གི་ཆོས་བརྒྱུད་གཞན་པ་དང་ད་ང་ཚོའི་སྤྱི་པའི་གི་འཐུས་མི་དེ་ད་ཕར་བཞག་དང་པོ་ཉིད་ལ་སོ་སོ་སོ་རང་གི་ཆོས་བརྒྱུད་ཀྱི་ཐོག་ནས་ཨ་ནི་སྤྱི་འཐུས་ཡིན་པའི་སྐུ་ཚབ་ཀྱི་ཐོག་ནས་ཁོང་རྣམ་པ་ཚོས་ཀྱིས་ཨ་ནི་ག་རེ་བྱས་ཡོད་མེད། ག་རེ་བྱས་རྗེས་བཞག་ཡོད་མེད། འཇོན་ཐང་ག་ཚོད་ཡོད་མེད་དེ་ཨ་ནི་འདི་ཉིན་མོ་དེ་ལ་གཞན་པ་ཁག་གིས་ཏན་ཏན་གྱིས་གསན་ཡོད་རེད། གཟིགས་ཡོད་རེད། སོང་ཙང་འོ་དེ་འདྲས་ཅིག་རེད། འདི་ལ་བློ་ཕམ་བྱེད་དགོས་ཡ་ཅིག་ཡོད་མ་རེད། འོན་ཀྱང་གྲོས་ཆོད་དྲུག་ནང་ལོགས་ནས་མ་འོངས་པ་ལ་ང་ཚོས་ཀྱིས་ཞུ་གཏུག་བྱེད་པ་ཡིན་ན་གཅིག་ལ་ལག་པ་ཟིན་ས་ཏན་ཏན་འདུག་སོང་ཙང་ང་ཚོ་འདི་བློ་ཕམ་བྱེད་དགོས་ཡ་ཡོད་མ་རེད། ཆོས་བརྒྱུད་ཁག་གི་བླ་ཆེན་གྱི་ཚོགས་ཆེན་བསྐོང་བ་འདི་ལ་དངོས་གནས་དྲང་གནས་གྲུབ་འབྲས་ཡག་པོ་ཐོན་པ་གི་ང་ཚོས་ངོས་འཛིན་བྱེད་དགོས་རེད། ལྷག་པར་དུ་ད་ལན་དངོས་གནས་དྲང་གནས་བློ་ཕམ་ཆེན་པོ་ཞེ་པོ་ཅིག་བྱུང་སོང་། རྒྱལ་བ་ཀརྨ་པས་རྒྱལ་བ་ཀརྨ་པ་མཆོག་ཕེབས་ཐུབ་མི་འདུག་བ། དཔལ་རྒྱལ་དབང་ཀརྨ་པ་མཆོག་ཡིན་ན་ད་ལྟ་བར་དུ་ད་བླ་ཆེན་གཞན་པ་ཁག་ཚོས་ཀྱི་དབུ་འགན་བཞེས་ཀྱི་ཡོད་རེད། ད་གསུང་གི་ཡོད་རེད། དེ་ནས་དམར་པོ་བྱིན་ཅན་གསུང་གི་ཡོད་མ་རེད། ད་མི་མང་གི་རེ་བ་འདི་དམར་པོ་བྱིན་ཅན་ཁོ་རང་ས་སྐྱ་ཡིན་ན་ས་སྐྱ་ཁོ་རང་གི་བླ་ཆེན་གྱི་དངོས་གནས་ས་སྐྱ་གི་སྤྱི་འཐུས་གཉིས་ཅིག་འདུག་བཀའ་དྲང་དངོས་གྲུབ་དང་འདི་ག་རེ་ཐུབ་བསྟན། ཁོ་རང་གཉིས་ལ་ནི་འདུག་སེ་ཕར་བཀའ་བཀྱོན་ཚ་ཐག་ཆོད་ཅིག་ཁ་རི་ཁ་ཐུག་བཏང་ན་ཨེ་འདྲ་བསམ་གྱི་ཡོད་རེད། དགེ་ལུགས་ཡིན་ན་དགེ་ལུགས་ཀྱི་ད་ད་ལྟ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་ཤར་པ་ཆོས་རྗེ་མཆོག་དང་བྱང་པ་ཆོས་རྗེ་མཆོག་དང་ཁོང་རྣམ་པ་ཚོས་ཀྱི་ཤར་རྒྱག་ཁོ་རང་ཨ་ཀྲུག་ཚེ་བརྟན་དང་འདི་མགོ་འཕན་ཏེ་ལ་ཤར་རྒྱག་ཁོ་རང་ཁྱེད་རྣམ་པ་ཚོ་ཡག་པོ་བྱེད་དགོས་རེད། ད་ཁྱེད་རྣམ་པ་ཚོ་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་འགྲོ་དགོས་རེད། མ་གཞི་དབུ་མའི་ལམ་ལ་ཡིད་ཆེས་མེད་རེ་བ་མེད་ཨེ་འདྲ་ལབ་བསྡད་པ་ན་འགྲིག་གི་ཡོད་མ་རེད་ད་ཟེར་ལབ་ནས། འོ་དེ་འདྲ་བཞིན་ཤར་རྒྱག་གི་བཀའ་བཀྱོན་བཏང་ཡ་གི་ང་ཚོས་ཀྱི་རེ་བ་བྱེད་ཀྱི་ཡོད་རེད། དེ་ཡིན་ན་ཁོང་རྣམ་པ་ཚོ་ལ་ཡང་ཁོ་ག་རེ་ཡིན་ན་ཅིག་གི་ཏག་ཏག་ཅིག་གི་ཡོང་གི་མེད་པ་གི་ད་དེ་འདྲས་ཅིག་ཡིན་སྲིད་ཀྱི་རེད་བ། འོན་ཀྱང་ཁོང་རྣམ་པ་ཚོ་ལ་ཏན་ཏན་གྱི་མགོ་སྐོར་སློབ་གསོ་གནང་གི་ཡོད་པ་དེ་ང་ཚོས་ཡིད་ཆེས་བྱེད་དགོས་རེ་བ་བྱེད་དགོས་རེད། ད་ལན་དཔལ་རྒྱལ་དབང་ཀརྨ་པ་མཆོག་ཕེབས་མ་ཐུབ་པ་དེ་ང་རང་ངོས་ནས་ན་དཔེ་བློ་ཕམ་བྱུང་སོང་། དཔལ་རྒྱལ་དབང་ཀརྨ་པ་མཆོག་ཡིན་ན་ད་ལྟ་བར་དུ་དངོས་གནས་དྲང་གནས་འགན་བཞེས་བྱས་ནས་ཨ་ནི་བཀའ་སློབ་ཧ་ལས་པའི་གི་ནན་པོ་གནང་གི་འདུག་བ། འདི་ཡང་ཨ་ནི་བླ་ཆེན་གཞན་པ་ཚོ་ལ་དངོས་གནས་དྲང་གནས་ཀྱི་མིག་དཔེ་ཆགས་ཡ་དང་འོ་དེ་འདྲས་ཅིག་ཡོང་གི་འདུག་སོང་ཙང་དཔལ་རྒྱལ་དབང་ཀརྨ་པ་མཆོག་ཕེབས་ཐུབ་ཡོད་མ་རེད་དེ། ད་ལན་ཕེབས་ཡོད་པ་ཡིན་ན་ཨ་ནི་བླ་ཆེན་གྱི་ཚོགས་འདུ་དབུ་འབྱེད་ཀྱི་མཛད་སྒོ་ཐོག་ལ་ཡིན་གྱི་ཏན་ཏན་གྱི་དམར་པོ་བྱིན་ཅན་གྱི་ཐོག་ནས་གསུང་གི་རེད། དེ་འདྲས་ཀྱི་ང་རང་གི་སེམས་པའི་གཏིང་ནས་ཨ་ནི་རེ་བ་དང་དད་པ་དམ་ཚིག་ཨ་ནི་དངོས་གནས་དྲང་གནས་ཡོད། ང་ཚོ་མི་མང་ཚང་མ་ཡིན་ན་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་བོན་ཨ་ནི་ཇོ་ནང་ད་གང་ཅི་ག་རེ་ཡོད་པ་ཡིན་ན་ཚང་མ་ལ་ང་ཚོ་དད་པ་ཡོད་རེད་བ། ང་ཚོས་ཡིད་ཆེས་བྱེད་ཀྱི་ཡོད་རེད། དད་པ་དམ་ཚིག་གཡོ་བ་མེད་པའི་ཐོག་ནས་ང་ཚོ་ཁོང་ཚོའི་གསུང་ཆོས་ཞུ་དགོས་རེད། དབང་ཞུ་དགོས་རེད། ང་ཚོས་དེ་འདྲས་བྱས་ནས་འགྲོ་གི་ཡོད་རེད་བ། སོང་ཙང་འོ་དེ་འདྲས་རེད། ད་ད་ལན་གྱི་ཨ་ནི་ད་རིང་པོ་འགྲོ་ཆགས་འགྲོ་འདུག་ཨ་ནི་ཆོས་བརྒྱུད་ཚོགས་ཆེན་འདི་ལ་ང་ཚོས་ཀྱི་དངོས་གནས་དྲང་གནས་ཀྱི་ཡག་པོ་ཅིག་གི་བྱུང་སོང་བསམ་གྱི་འདུག་ད་100%སོ་སོའི་གི་མི་མང་གི་འདོད་པ་གཞི་བཟུང་ཅིག་ད་ཡོང་གི་མ་རེད་བ། ཡིན་ནའི་ག་ལེ་ག་ལེ་ཨ་ནི་ང་ཚོའི་མི་མང་གི་ཐོག་ནས་སྤྱི་པ་ལ་གནོད་སྐྱེལ་གྱི་ཡོད་པ་དེ་ཚོ་ང་ཚོ་མུ་མཐུད་ནས་བཏོན་བྱས་ན་ག་ལེ་ག་ལེ་ཏན་ཏན་གྱི་ཨ་ནི་གྲུབ་འབྲས་ཐོན་གྱི་རེད་ལབ་ནས་འོ་དེ་འདྲས་ཅིག་ཞུ་ཡ་ཡིན། དེ་ནས་ད་ཚང་མ་ང་ཚོའི་ཕྱོགས་བཞི་མཚམས་བརྒྱད་ནས་དངོས་གནས་ཚགས་ཚུད་པོ་ཧ་ཅང་གི་ཡག་པོ་གནང་གི་ཡོད་འདུག་ག་ན་ང་ཚོ་འདི་ལ་དེ་ཚོ་ཚང་མ་ལ་དགའ་བ་སྒོམ། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་ཚོ་དུས་ནས་དུས་སུ་གསན། དེ་ནས་སྐྱབས་མགོན་རིན་པོ་ཆེ་གི་གཡས་གཡོན་ལ་ཕྱག་ལས་གནང་མཁན་དེ་ཚོ་གི་བཀའ་སློབ་དེ་ཚོ་གསན་པ་ཡིན་ན་ཏན་ཏན་ང་ཚོའི་སེམས་ལ་འགྱུར་བ་འགྲོ་གི་རེད། དཔེར་ན་ཆ་བཞག་ན་དགེ་བཤེས་ལྷག་རྡོར་མཆོག་གི་བཀའ་སློབ་དེ་ཚོ་ཧ་ལས་པའི་གི་ང་ཚོ་ལ་གོ་བདེ་བོ་ཉན་བདེ་བོ་སེམས་ལ་འཇུག་པོ། ཁོང་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་གི་ཐོག་ནས་མར་འགྲེལ་བཤད་སྐྱོན་ཡོང་འདུག་ག་ནི་དངོས་གནས་དྲང་གནས་ཁོ་རང་ང་ཚོའི་སེམས་ལ་ཡང་ཅིག་གི་རང་བཞིན་གྱི་ཡང་དགའ་ཚོར་ཐལ་བ་སྐྱེ་ཡ་དང་ང་ཚོ་དེ་འདྲས་ཅིག་བྱེད་དགོས་འདུག་ཨ་བསམ་ཡ་འདྲ་བོ་དང་། ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གི་བཀའ་སློབ། གླིང་རིན་པོ་ཆེ་མཆོག་གི་བཀའ་སློབ། ད་ཀུན་བདེ་གླིང་རིན་པོ་ཆེ། ད་རིན་པོ་ཆེ་ཚང་མ་གི་ཁ་སང་ད་ལྟ་རྙིང་མ་གི་རིན་པོ་ཆེ་མཆོག་གི་བཀའ་སློབ་དང་ནམ་རྒྱུན་ཨ་ནི་ས་སྐྱ་ཁྲི་འཛིན་43པ་མཆོག་གི་བཀའ་སློབ་དང་ད་གང་ཅི་མང་པོ་ཅིག་འདུག་ཨ། སོང་ཙང་འོ་དེ་ཚོ་ང་ཚོས་ཉན་པ་ཡིན་ན་ང་ཚོ་ཡར་རྒྱས་འགྲོ་གི་རེད། ཨ་ནི་ཆོས་བརྒྱུད་སྤྱི་འཐུས་རྣམ་ཚོ་ཡིན་ན་གི་དངོས་གནས་དྲང་གནས་ཀྱི་སོ་སོ་ལ་དགེ་འདུན་པ་ཅིག་ཡིན་པའི་གི་ཆ་ནས་གལ་སྲིད་ཨང་ཀི་10ཡོད་པ་ཡིན་ན་དགེ་འདུན་པ་ཅིག་ཆགས་ཡ་ལ་དངོས་གནས་དྲང་གནས་ད་ད་ལྟ་ཁོང་རྣམ་པ་ཚོ་ད་དགེ་འདུན་པ་ཡི་དཀྱུས་མ་ཡི་མ་རེད་བ། མཁན་པོ་དང་དགེ་བཤེས་དང་ཨེ་འདྲའི་ལྷ་རམས་པ་དང་དེ་འདྲ་རེད་བ། ཨང་ཀི་10ཡོད་པ་ཡིན་ན་རྣམ་པ་ཚོ་ད་ལྟ་ཨང་ཀི་ཕྱེད་ཀ་ཡང་མི་འདུག་སོང་ཙང་འོ་དེ་ཚོ་ནི་ཡར་འཛེགས་བྱས་ནས་གང་ཅི་ཨང་ཀི་10བར་དུ་ལེན་ཡ་དེ་རྣམ་པ་ཚོ་གི་ལས་འགན་རེད། གཞན་པ་མི་མང་ལ་ཁྱིམ་པ་སུན་འབྱིན་གྱི་ལས་ཀ་བྱེད་བསྡད་པ་ཡིན་ན་ཏན་ཏན་གྱི་ལས་དག་གི་མ་རེད། འོ་དེ་འདྲ་ཞུ་ཡ་ཡིན། ད་གང་ཅི་ཨ་ནི་མཐའ་མ་དེ་ལ་ད་ད་ལྟ་ང་ག་པར་འགྲོ་བསྡད་ཡོད་ལབ་ན་དེ་ནི་ཡ་གཅིག་ལ། ང་ཚོ་འདི་ཡིན། ད་ད་རིང་ད་འདི་ང་ཚོ་ཧྥ་རན་སི་གཅིག་པུ་དང་པེ་རི་སི་གཡས་གཡོན་གཅིག་པུ་ཅིག་ལ་ཡིན། ཨ་ནི་ད་རིང་དབུས་གཙང་དམ་པ་ཆོས་ཀྱི་ཧྥ་རན་སི་དབུས་གཙང་དམ་པ་ཆོས་ཀྱི་ཆོས་རྒྱལ་གྱི་ཨ་ནི་སྐུ་ཡི་གོ་སྟོན་ཨ་ནི་འདུག་སེ་གྲ་རྒྱས་པོ་ཅིག་སྲུང་བརྩི་ཞུ་གི་ཡོད་རེད། ད་ཕལ་ཆེར་གཅིག་བྱས་ན་འགོ་བཙུགས་ཚར་རེད། ང་ཚོ་འདི་ལམ་ཀ་འདི་ཏིས་འཁྲུག་ཅིང་ཏིས་ཅིག་འགོར་སོང་རོ། སོང་ཙང་ད་རིང་འོ་འདི་སྐུ་ཡི་གོ་སྟོན་ཧྥ་རན་སི་དབུས་གཙང་དམ་པ་ཆོས་ཀྱི་ཆོས་རྒྱལ་གྱི་ཚོགས་གཙོ་དང་རྒྱུན་ལས་རྣམ་པ་ཚོས་ཀྱི་འགན་བཞེས་པའི་གི་ཐོག་ནས་ད་རིང་གོ་སྒྲིག་ཞུ་གི་འདུག་རྣམ་པ་ཚོ་དེ་ལ་ཕེབས་དགོས་རེད། ཨ་ནི་འདིའི་མཉམ་དུ་ལ་ཨ་ནི་ད་ལྟ་ཧྥ་རན་སི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་དབུ་བརྙེས་ནས་ལོ་ངོ་10འཁོར་བའི་གི་དུས་ཆེན་ཚང་མ་མཉམ་དུ་རེད་ཤག་སོང་ཙང་གཏམ་བཟང་སོང་ཙང་མཛད་སྒོ་ཡག་པོ་ཨ་ནི་གོ་སྒྲིག་ཡག་པོ་གནང་ཤག་རྣམ་པ་ཚོ་དེ་ནས་ཡང་ཕེབས་རོགས་གྱིས། ཨ་ནི་འདི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་གཅིག་པུ་གཅིག་ལ་མ་རེད། བོད་རིགས་སྤུན་གྲོགས་ཡོངས་རྫོགས་ལ་ཨ་ནི་ད་རིང་འདི་མཉམ་ཞུགས་བྱེད་ཡས་ཀྱི་གོ་སྐབས་བཟང་པོ་ཅིག་བསྐྲུན་ཤག་ལྷག་པར་དུ་ད་རིང་ཉིན་གུང་ནས་ཕྱིན་ནས་མཛད་སྒོ་བྱས། དགོང་དག་ལ་དགོང་ཚོགས་འདུག་འདི་ནང་ལོགས་ལ་གཞས་སྣ་འདྲ་མི་འདྲ་དང་ཨ་ནི་སང་ཉིན་ཞོགས་ཀས་ཆུ་ཚོད་5པ་བར་དུ་ལ་ཨ་ནི་དེ་ཌི་ཇེ་སྐད་གྲགས་ཆེན་པོ་ཅིག་གླ་བྱས་ནས་ཨ་ནི་དགོང་ཚོགས་གྲ་སྒྲིག་བྱེད་གནང་ཤག་འདི་ཆེས་ཐོག་མ་རེད། སོང་ཙང་རྣམ་པ་ཚོས་གང་མང་མང་ཨ་ནི་འདི་ཧྥ་རན་སི་དབུས་གཙང་དམ་པ་ཆོས་ཀྱི་ཆོས་རྒྱལ་གྱི་ད་ལྟའི་གི་ཚོགས་གཙོ་རྒྱུན་ལས་ཚོ་ལ་ཨ་ནི་ཕྱར་གྲུ་མཉམ་འདེགས་ཞུ་ཡ་དང་ཁོང་རྣམ་པ་ཚོས་ཀྱི་ད་རིང་གི་མཚན་ཚོགས་འདི་ཨ་ནི་དཔལ་འབྱོར་བསྡུ་རུབ་ནང་བཞིན་ཅིག་ཆགས་བསྡད་ཡོད་རེད། གང་ལ་ཞུ་ན་མཚན་གང་ཨ་ནི་དེ་ལ་ཞལ་ལག་དེ་འདྲས་ཡོད་བྱས་ཨ་ནི་དེ་ནི་ཡང་ལ་གཞས་དང་དེ་འདྲས་འདུག་སོང་ཙང་ང་ཚོ་གཅིག་ཕན་གཅིག་གྲོགས་ཞུ་གི་རེད་བ། ཨ་ནི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་པེ་རིས་དང་གཡས་གཡོན་ལ་ཡོད་པ་ཡིན་ན་སོ་སོ་100%ཐམ་པ་སོ་སོའི་གི་ཆོས་རྒྱལ་གྱི་ད་འདི་གོ་སྒྲིག་གནང་གི་ཡོད་དོ། འདི་ལ་དཔལ་འབྱོར་གྱི་རྒྱབ་སྐྱོར། འདི་ལ་མཉམ་རུབ་ཀྱི་རྒྱབ་སྐྱོར། འདི་ལ་མཉམ་ཞུགས་ཀྱི་རྒྱབ་སྐྱོར་ཡིན་དང་ཡིན། འདི་མིན་པའི་གི་བོད་རིགས་སྤུན་གྲོགས་ ཆོལ་ཁ་གཞན་པ་སུ་ཡིན་ན་ཀྱང་ཨ་ནི་འདི་ལ་ཕེབས་བསུ་དང་བཀྲ་ཤིས་བདེ་ལེགས་ལབ་ནས་འདུག་སེ་བྱས་ནས་ཚོགས་གཙོ་མཆོག་གིས་ཁ་སང་གསལ་བསྒྲགས་འདུག་སོང་ཙང་ཨ་ནི་ད་རིང་འདི་ལ་ཕེབས་རོགས་ཞུ་གི་འདུག་ཨ་ནི་ད་ལྟ་ནི་འགོ་བཙུགས་བཞག་ཡོད་ཀྱང་མཚན་ཚོགས་འདི་དགོང་དག་ནས་རེད་སོང་ཙང་ག་དུས་ཡིན་ན་ཕེབས་ན་འགྲིག་གི་རེད། ལམ་ཁ་འདི་ཨ་ནི་ཏིས་ཅིག་ཅ་སིང་པོ་ཡོད་པ་ཡིན་ན་ང་རང་འདྲ་བོ་ཅིག་ན་ཨ་ནི་ནོའི་ཛི་ལོ་སེག་ལ་སླེབས་ན་ཨ་ནི་ནོའི་ཛི་ལོ་སེག་ནས་ཊམ་ཞིག་ཟིན། སི་ཊོབ་གཉིས་བྱས། ཨ་ནི་བྷས་234ལ་སླེབས་པ་ཡིན་ན་ཨ་ནི་ཉེ་བོ་ཞེ་པོ་ཅིག་རེད་ཤག་འོ་དེ་འདྲས་ཡིན་སོང་ཙང་ད་ད་རིང་གི་ཐད་གཏོང་ཐུང་ཐུང་ཅིག་ཡོང་ཡ་འདི་དགོས་པ་རྒྱུ་མཚན་འདི་ཨ་ནི་འོ་དེ་ཚོ་ཆ་ཚང་ཞུས་ཚར་བ་ཡིན། ད་ང་ཚོ་ཚང་མ་བོད་པ་ཅིག་ཡིན་དུས་ག་ནི་དངོས་གནས་དྲང་གནས་ཀྱི་ཧ་ལས་པའི་གི་ཨ་ནི་ད་ང་ཚོ་དགའ་འོས་པ་ཅིག་དང་ང་ཚོ་ཚང་མས་ཀྱི་ད་འདི་ལ་ཕྱར་གྲུ་མཉམ་འདེགས་བྱེད་དགོས་ནས་བོད་མིའི་སྒྲིག་འཛུགས་ཀྱིས་ག་རེ་གནང་གི་ཡོད་པ་འདི་ལ་ཕྱར་གྲུ་མཉམ་འདེགས་བྱེད། སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་ག་རེ་གནང་གི་ཡོད་པ་འདི་ལ་ང་ཚོས་ཀྱི་ཤར་བསྐྱོད་བྱེད་ཐུབ་པ་ཡིན་ན་ང་ཚོས་གཅིག་གིས་གཅིག་གི་ནང་ལོགས་ལ་འཁོན་འཛིང་དང་སྤྱི་ཚོགས་དྲ་རྒྱ་ནང་ལ་དོན་བྱས་ནས་གང་བྱུང་མང་བྱུང་བཤད་བསྡད་ནས་ཨ་ནི་དེ་ཚོ་རྩ་བ་ཉིད་ནས་ཕན་གྱི་མ་རེད་བ། འོ་དེ་འདྲས་ཞུ་ཡ་ཡིན། ཨ་ནི་ལགས་སོ། ཨ་ནི་ཐུགས་རྗེ་ཆེ། ཨ་ནི་དེ་པེ་རིས་ནང་ལོགས་ལ་ཡོད་རྒྱུ་ཚང་མ་ཕེབས་ཤོག་ཨ་ནི་ད་རིང་ང་ཚོ་འདི་ལ་ཨ་ནི་སྐུ་ཡི་གོ་སྟོན་སྲུང་བརྩི་དང་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ཧྥ་རན་སི་ལ་དབུ་བརྙེས་ནས་ལོ་ངོ་10འཁོར་བའི་གི་དུས་ཆེན་དང་ཨ་ནི་དགོང་དག་གི་མཚན་ཚོགས་དང་ཨ་ནི་གཞས་དང་ཞབས་བྲོ་དང་ཨ་ནི་ལུང་ཚན་གྱི་གཞས་སྣ་ཞབས་བྲོ། འོ་དེ་འདྲས་རེད་ཤག་ཨ་ནི་དུས་ཚོད་རག་ན་ང་རང་གི་མངའ་རིས་ཀྱི་གཞས་ཅིག་བཏང་ཡ་ཡིན། དུས་ཚོད་མ་རག་པ་ཡིན་ན་ཨ་ནི་སང་ཉིན་གནངས་ཉིན་ཐད་གཏོང་ནང་ལ་བཏང་ཆོག་ད་རིང་སྡིངས་ཆ་རྫིག་པོ་ཞེ་པོ་བཟོས་ཤག་ད་དེ་ཚོ་རོལ་ཆ་མཉམ་དུ་ལ་བཏང་ཡ་ཞེ་དྲག་ཤེས་ཀྱི་མ་རེད་བ། འོ་དེ་འདྲས་ཡིན། ལགས་སོ། ཨ་ནི་ཚང་མ་སྤྲོ་བོ་གནང་གོ་ཨ་ནི་ང་ཚོ་ཚང་མས་ཀྱི་དངོས་གནས་དྲང་གནས་སེམས་ལ་དགའ་བ་སྒོམ་བྱས་ནས་བོད་པ་ཅིག་ཡིན་པའི་གི་ཆ་ནས་སོ་སོ་བོད་པའི་གི་ཞག་རྩི་སྐྱབས་མགོན་རིན་པོ་ཆེ་མཆོག་གིས་བོད་པའི་མི་མང་ལ་ཨ་ནི་ཐུགས་རེ་ག་རེ་གནང་གི་ཡོད་རེད་འདི་སེམས་ལ་ནམ་རྒྱུན་ནས་དྲན་ནས་ཨ་ནི་འདུག་སེ་བསྡད་པ་ཡིན་ན་ནི་ང་ཚོ་ཚང་མས་ཡག་པོ་ཡོང་གི་རེད་བ། འོ་དེ་འདྲས་ཡིན། ལགས་སོ། ཨ་ནི་ཐུགས་རྗེ་ཆེ། བོད་རྒྱལ་ལོ། སྐྱབས་མགོན་རིན་པོ་ཆེ་ཨ་ནི་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་དང་ཨ་ནི་ཁོང་གི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པའི་གི་ཨ་ནི་སྨོན་ལམ་ཡོད། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཕྱག་ལས་ཚང་མ་བྱ་བ་ལམ་འགྲོ་ཡོང་བའི་གི་སྨོན་ལམ་ཡོད་དོ། ལགས་སོ། ཨ་ནི་བཀའ་དྲིན་ཆེ། ཨ་ནི་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨ་ནི་མགྱོགས་པོ་མཇལ་ཡོང་། ལགས་སོ།